བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་17དང་། ཕྱི་ལོ་2015ལོའི་ཟླ་བ་དང་པོའི་ཚེས་པ་7གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་བཞུགས་མོལ་ལྷན་ཚོགས་ཐེངས་27པ་མཇུག་སྒྲིལ་ཡོད་པ་རེད། ཁེ་ན་ཌ་གཞུང་ངོས་ནས་ཁུལ་དེར་གནས་སྡོད་ཡུལ་སྤོ་བ་ཚོར་སྨན་ཞབས་པའི་ལས་ཀའི་གོ་སྐབས་གནང་འདུག་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུའི་ཐོག་བཞག་གནང་བའི་གྲོས་ཆོད་སྐོར་ལ་གླེང་མོལ་ཞུ་རྒྱུ་དང་། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་27པ་དེ་ཁ་སང་མཇུག་སྒྲིལ་ཡོད་པ་རེད། ཉིན་གྲངས་གཉིས་རིང་གི་ཚོགས་འདུའི་ཐོག་གཙོ་བོ་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་དང་མཉམ་དུ་མ་འོངས་པའི་གྲོས་མོལ་གནང་ཕྱོགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་གོ་བསྡུར་གནང་ཡོད་པ་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་27པ་དེ་ཁ་སང་མཇུག་སྒྲིལ། འདིའི་ནང་ལ་གཙོ་བོ་བཀའ་བསྡུར་གནང་ཡས་འདི་ཨ་ནི་དེང་སྐབས་ཀྱི་རྒྱ་ནག་གི་ཆབ་སྲིད་གནས་སྟངས། ད་ག་ནང་བཞིན་གྱི་ཨ་ནི་མ་འོངས་བོད་རྒྱ་ཞི་མོལ་གྱི་ཨ་ནི་གནས་སྟངས། ཨ་ནི་རྒྱལ་སྤྱིའི་ཐོག་གི་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་གོ་བསྡུར་གནང་བ་རེད། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་ནི་གཙོ་སྐྱོང་བྱས་པའི་ཚོགས་འདུ་འདིའི་ཐོག་ནས་ཨ་ནི་བོད་རྒྱ་ཞི་མོལ་འདི་ཨ་ནི་བོད་རྒྱའི་གནད་དོན་སེལ་གྱི་ལམ་གཙོ་བོ་གཅིག་དང་། དེ་ཡང་ཨ་ནི་ཞི་བ་དང་ཨ་ནི་འཚེ་བ་མེད་པའི་ཐོག་ནས་ཨ་ནི་འབད་བརྩོན་བྱས་ཏེ་དམ་བཅའ་དེ་མུ་མཐུད་ནས་ཡོད་པ་བསྐྱར་ཟློས་ཞུས་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་རྒྱ་ནག་གི་ཨ་ནི་སྐུ་ཚབ་མཉམ་དུ་གྲོས་མོལ་གང་མྱུར་ཡོང་བའི་གི་ཨ་ནི་འདི་ཨ་ནི་ལས་དོན་གཙོ་བོ་གཅིག་ལ་ངོས་འཛིན་གནང་ཡོད་རེད། གལ་ཏེ་ཁྱེད་རང་ཁེ་ན་ཌར་ཡུལ་སྤོ་བའི་གནས་བབ་ཐོག་ཡོད་པ་དང་སྨན་ཞབས་པ་ཞིག་ཡིན་ན། ཁེ་ན་ཌའི་གཞུང་ལ་སྨན་ཞབས་པ་གྲངས་2000ཙམ་ཞིག་དགོས་མཁོ་ཡོད་པ་རེད་འདུག་འོན་ཀྱང་མཐའ་མའི་འདེམས་སྒྲུག་དེ་སྙན་ཞུ་འབུལ་མཁན་གྱི་ཤེས་ཚད་དང་ཉམས་མྱོང་སོགས་གཞིར་བཞག་ཐོག་ནས་འདེམས་སྒྲུག་གནང་རྒྱུ་རེད་འདུག་འཚང་སྙན་འབུལ་འདོད་ཡོད་མཁན་རྣམས་ནས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་Tibet Net བརྒྱུད་ནས་འབྲེལ་བ་བྱེད་སའི་དྲ་རྒྱའི་ཁ་བྱང་ཁག་གཟིགས་རྒྱུ་འདུག་ཕྱི་ལོ་གསར་པའི་ཚེས་པ་1ཉིན་ཁེ་ན་ཌའི་གཞུང་ངོས་ནས་ཁུལ་དེར་གནས་སྡོད་ཡུལ་སྤོ་བའི་ཆེད་ལས་སྨན་ཞབས་པ་ཚོར་དུས་ཡུན་ཟླ་བ་6གི་ནང་ཚུད་ལས་ཀའི་གོ་སྐབས་བསྐྲུན་རྒྱུར། New Entry Express ཞེས་པའི་ལས་གཞི་གསར་པ་ཞིག་སྤེལ་བའི་གསལ་བསྒྲགས་གནང་ཡོད་པ་རེད། སྙན་ཞུ་དང་པོ་སུས་བཏང་འབྱོར་བྱུང་བ་དེར་གོ་སྐབས་སྔོན་ལ་ཕུལ་རྒྱུ་རེད་འདུག་དེ་ཙམ་མ་ཟད་སྨན་པ་དང་སོའི་སྨན་པ། ཕྱི་བཅོས་གསོ་ཐབས་ཀྱི་སྨན་པ་བཅས་ཀྱི་དགོས་མཁོ་ཡང་ཡོད་པ་རེད་འདུག་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ནས་བཞུགས་སྒར་རྡ་རམ་ས་ལར་འདས་པའི་ཉི་མ་གཉིས་ཀྱི་རིང་ལྷན་ཚོགས་དབུ་བརྙེས་ནས་མི་ལོ་11འཁོར་བའི་དུས་དྲན་སྲུང་བརྩི་དང་སྟབས་བསྟུན། གནས་ཡུལ་རྒྱ་གར་ནང་བོད་ཀྱི་གསོ་བ་རིག་པའི་སྲིད་བྱུས་དང་མ་འོངས་ལས་དོན་བྱེད་ཕྱོགས་ཐོག་ལ་དམིགས་བསལ་ཚོགས་འདུ་ཞིག་བསྡུ་སྐོང་གནང་ཡོད་པ་རེད། ཚོགས་འདུར་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོས་དབུས་བོད་ཀྱི་སྨན་རྩིས་ཁང་དང་ཕྱོགས་མཐའ་ཁག་ནས་སྨན་པ་སོགས་ཁྱོན་མི་གྲངས་70ཙམ་ལྷན་འཛོམས་གནང་ཡོད་པ་རེད། ཁ་སང་ཚོགས་འདུ་མཇུག་སྒྲིལ་ཉིན་མོར་ཚོགས་བཅར་བ་ཡོངས་ནས་གྲོས་ཆོད་དོན་ཚན་ལྔ་ཅན་ཞིག་བཞག་གནང་འདུག་བརྗོད་གཞི་འདི་དང་འབྲེལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྨན་རམས་པ་ངག་དབང་བཟོད་པ་ལགས་དང་གླེང་མོལ་ཞུ་གི་ཡིན། ངག་དབང་བཟོད་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁ་སང་ཉེ་ཆར་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ངོས་ནས་ཉི་མ་གཉིས་རིང་ལ་དམིགས་བསལ་ཚོགས་འདུ་ཞིག་བསྡུ་སྐོང་གནང་རྗེས་གྲོས་ཆོད་དོན་ཚན་ལྔ་བྱས་པ་ཅིག་བཞག་གནང་བཞག་གྲོས་ཆོད་འདི་ནང་ལ་གཙོ་བོ་ག་རེ་འཁོད་ཡོད་རེད། ལགས་རེད། ད་སྤྱི་ཟླ་དང་པོའི་གི་ཚེས་5་6ཉི་མ་གཉིས། ད་སྨན་པའི་ལྷན་ཚོགས་དབུ་བརྙེས་པའི་ཉིན་མོ་དང་སྟབས་བསྟུན་བྱས་རྗེས་ད་སྨན་པའི་ལྷན་ཚོགས་ངོས་ནས་དམིགས་བསལ་ཚོགས་འདུ་ཅིག་གོ་སྒྲིག་ཞུས་ཡོད་རེད། ད་འདི་ནང་ལ་ཚོགས་འདུ་ཕེབས་མཁན་ཚོ་གཙོ་བོ་དེ་ད་ང་ཚོའི་སྨན་རྩིས་ཁང་གཙོ་བོ་གྱུར་སློབ་གྲྭ་ཁག་གི་འགན་འཛིན་དང་སློབ་སྤྱི། སྨན་པའི་ལྷན་ཚོགས་ཚོགས་མི་ཟུར་པ་རྣམ་པ་བཅས། མཉམ་ཞུགས་ལ་ད་ལྟ་ཉི་མ་གཉིས་པའི་སྐབས་སུ་ནས་གསོ་བ་རིག་པའི་སྲིད་བྱུས་དང་དེ་འདྲའི་བརྗོད་གཞིའི་ཐོག་ལ་བོད་མི་མང་སྤྱི་འཐུས་རྣམས་སྐུ་ཚབ་རྣམ་པ་གཉིས་བཅས་འཕྲོད་བསྟེན་སྐུ་ངོ་དྲུང་ཆེ་རྣམས་ཆིབས་བསྒྱུར་གནང་ཡོད་རེད། དེ་འདྲའི་ཐོག་ནས་ད་མཐའ་མའི་ང་ཚོའི་གྲོས་ཆོད་འདྲ་བོ་དེ་ལྔ་དེ་ནང་ལོགས་ལ་དང་པོ་འདྲ་བོ་དེ་འདི་རེད། ད་ང་ཚོའི་གི་བོད་ཀྱི་གསོ་བ་རིག་པའི་སྐབས་སུ་ནས་གནས་བབ་དང་ད་སྲིད་བྱུས་སྐོར་ལ་ད་ང་རང་ཚོའི་ཕ་གི་ལ་སྨན་པའི་ལྷན་ཚོགས་གཙོ་བོ་གྱུར་པའི་འཐུས་མི་རྣམས་ཀྱི་སྲིད་བྱུས་དང་ལངས་ཕྱོགས་ཙམ་མ་ཡིན་པ། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་རྣམ་པ་ལྷན་རྒྱས་ངོས་ནས་ཡིན་ན། དེའི་ཐོག་ལ་གསོ་བ་རིག་པའི་རིག་གཞུང་དེ་གལ་ཆེན་པོ་ཞིག་དང་། བོད་རྒྱལ་ཁབ་དང་མི་རིགས་ཀྱི་རིག་གཞུང་གལ་ཆེན་པོ་ཡིན་པའི་ཞིག་ཆ་ནས། ཨ་ནི་ག་སོང་དེའི་ཐོག་ལ་ལམ་སྟོན་སྲིད་བྱུས་གསལ་པོ་ཞིག་བྱུང་བ་ཡིན་ན། ད་ལྟ་དང་མ་འོངས་པའི་གནས་བབ་མང་པོ་ཅིག་ལ་ལས་དོན་བྱེད་ཕྱོགས་ཐོག་ལ་ཐུགས་ཕན་གསོས་པ་དང་། གསོ་བ་རིག་པ་དེ་ག་སོང་ནས་མི་ཉམས་རྒྱུན་འཛིན་གནས་ཡ་དང་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་བྱས་རྗེས་དོན་ཚན་དང་པོ་ད་དེ་འདྲ་རེད། ད་གཉིས་པ་དེ་ག་སོང་ནས་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས། ག་སོང་འདི་ག་སོང་ནས་ད་རྩ་བའི་གི་2004ནས་བྱས་བྱས་མ་ག་སོང་ནས་དབུ་འཛུགས་གནང་བཞག་པ་ཞིག་རེད། ད་དབུ་འཛུགས་གནང་སྟངས་དེ་ཡང་ གཙོ་བོ་དེ་ང་ཚོ་སྤྱིར་བཏང་གི་ང་ཚོ་རྡ་རམ་ས་ལ་ནང་ཁུལ་གྱི་ཚོགས་པ་གཞན་པ་དང་མ་འདྲ་བའི་ཚོགས་པ་ཆགས་བསྡད་ཡོད་རེད། རྒྱུ་མཚན་གཅིག་ག་རེ་ཟེར་ན། བཙན་བྱོལ་བོད་མིའི་བོད་ཀྱི་ག་སོ་ནས་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་དོན་ཚན་18པའི་ནང་གསེས་གཉིས་པ་དང་གསུམ་པའི་འོག་ལ་བཀོད་སྒྲིག་གནང་བཞག་པའི་གི་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཁང་ནས་གལ་ཆེན་པོ་ཟེར་ཞིག་གཏན་འབེབས་གནང་བཞག་པའི་གི་ཚོགས་པ་གལ་ཆེན་པོ་ཆགས་ཡོད་པ་དང་། ད་དེའི་ཁྲིམས་ཡིག་ལག་བསྟར་བསྟར་ཡས་དང་ང་ཚོ་སྨན་པའི་ལྷན་ཚོགས་ཚོགས་མི་འོས་བསྡུ་བྱས་བཞག་པའི་གི་ཚོགས་མི་10འདི་གི་ལག་ལེན་བསྟར་ཡས་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ཡིན་ན་ད་ད་ལྟའི་ཆ་ལ་གང་ལ་གང་འཚམ་མར་འགྱུར་བ་ཕྱིན་བྱས་2010ནས་བྱས་བྱས་གནས་ཡུལ་རྒྱ་གར་ནང་ལོགས་ལ་གསོ་བ་རིག་པ་དེ་ག་སོ་རྒྱ་གར་གཞུང་གི་ད་སྲོལ་རྒྱུན་སྨན་གྱི་སྡེ་ཚན་ཨ་ཡུ་ཤི་ནང་ལོགས་ལ་ལག་ལེན་བསྟར་ཡས་ཀྱི་ད་ངོས་བཞེས་གནང་ཚར་བ་ཞིག་རེད། དེ་འདྲའི་དང་གནས་ཚུལ་མང་པོ་ཞིག་མཐོང་ཡས་དེ་ཚོའི་ཐོག་ལ་ཡིན་ནའི་ལམ་སྟོན་དང་སྲིད་བྱུས་ཁ་གསལ་བ་ཞིག་མར་གནང་ཐུབ་པ་ན་ཡག་པོ་ཡོང་ས་རེད་བྱས་བྱས་དེའི་ང་ཚོས་ཅིག་ཕར་བཀའ་སྤྱི་ལྷན་རྒྱས་ཞུ་ཡས་དང་དེ་འདྲ་ཞིག་འདུག་ལ། དོན་ཚན་གཅིག་དེ་རེད། ད་དོན་ཚན་གཞན་པ་གཅིག་ལ་ད་སྨན་པའི་ལྷན་ཚོགས་དེ་དེ་འདྲ་མ་ཡིན་པ་ད་ང་རང་ཚོའི་སྲོལ་རྒྱུན་གསོ་བ་རིག་པའི་དེ་མུ་མཐུད་གནས་ཡས་དང་ལྷག་པར་དུ་ག་སོ་ནས་འདི་གི་སྟངས་འཛིན་དང་ཚད་ལྡན་ཡོང་ཡས་ཆེད་དུ་ལ་སྨན་པའི་ལྷན་ཚོགས་དེ་ད་རུང་མུ་མཐུད་གནས་པའི་ཐོག་ནས་ད་རུང་ཕྱག་ལས་རྒྱ་སྐྱེད་དང་ཚགས་ཚུད་པ་ཡག་པོ་ཞིག་བཏང་དགོས་ཀྱི་འདུག་བྱས་བྱས་དེ་འདྲའི་གྲོས་ཆོད་ཅིག་བྱུང་ཡོད་རེད། ད་ལྷག་པར་ད་གྲོས་ཆོད་གཞན་པ་ཅིག་ལ་ག་རེ་བྱུང་ཟེར་ན། ད་ད་ལྟ་ང་ཚོའི་སློབ་གྲྭ་ཁག་མང་པོ་ཞིག་ཡོད་མ་རེད། ད་སྨན་རྩིས་ཁང་གཙོ་བོ་གྱུར་པའི་སློབ་གྲྭ་ཁག་ད་བཞི་ཙམ་འདྲ་བོ་རེད། དེ་དང་ད་ད་ལྟ་ང་ཚོ་གི་ཚང་འཛོམས་གནང་བཞག་པའི་གི་འཐུས་མི་ཚང་མས་གི་ག་སོ་ནས་མ་འོངས་པ་ད་གསོ་བ་རིག་པའི་རྒྱ་གར་གཞུང་ནང་ལ་ལས་དོན་བྱེད་ཕྱོགས་རེད། གསོ་བ་རིག་པའི་ཐོག་ལས་དོན་ག་འདྲ་བྱུང་བ་ཡིན་ན་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ནས་ག་སོ་གཅིག་སྒྲིལ་ནུས་པ་སྤུངས་བྱས་མ་འོངས་པ་ཡང་ནས་ཡང་དུ་ཚོགས་འདུ་འདུ་འཛོམས་གནང་བྱས་བགྲོ་གླེང་བྱས་པའི་ཐོག་ནས་ལས་འགུལ་སྤེལ་ཕྱོགས་དང་ལས་དོན་བྱེད་ཕྱོགས་དང་ཚང་མ་གཅིག་གྱུར་ཐོག་ནས་ཚད་ལྡན་བྱེད་དགོས་ཀྱི་འདུག་ཅེས་དོན་ཚན་དེ་འདྲ་ཞིག་བཞག་ཡོད་ལགས། ད་རྒྱ་གར་གཞུང་ཁྲིམས་ཐོག་ནས་བོད་ཀྱི་གསོ་བ་རིག་པ་ལ་ཅིག་ངོས་ལེན་གནང་བྱས་ད་ཆ་ད་ལོ་4ལྷག་འདུག་ཕྱིན་ཚར་རེད། དེ་ཡིན་དུས་ད་དེའི་རྗེས་ནས་ད་གསོ་བ་རིག་པའི་ལས་དོན་ཐོག་ལ་ཅིག་གནས་སྟངས་ག་འདྲ་ཞིག་ཆགས་ཡོད་མེད་དང་ཨ་ནི་མ་འོངས་ལས་འཆར་ག་འདྲ་འདྲ་ཞིག་ཡོད་མེད་ཅིག་གསུངས་རོགས་གནང་། ལགས་རེད་ལགས། ད་རྒྱ་གར་གཞུང་ནང་ལོགས་ལ་ད་གསོ་བ་རིག་པ་ངོས་བཞེས་གནང་ཡས་དེ་ད་2000ཕལ་ཆེར་དྲུག་བདུན་དེ་བ་ནས་འགོ་བཙུགས་ཡིན་ས་རེད། ད་དེ་བརྒྱུད་རིམ་མང་པོ་ཞིག་ཡོད་ནས་རིང་པོ་ཞེ་པོ་ཅིག་ཡོད་རེད། རྩ་བའི་ག་སོ་ནས་ཡིག་ཐོག་ནས་མང་པོ་ཆ་ཚང་ཡོད་རེད། ད་དེ་བཀའ་ཤག་སྔོན་མའི་སྐབས་ལ་དབུ་འཛུགས་ཞུས་པ་བྱས། ལྷག་པར་དུ་ད་2010ནང་ལ་ཆ་ཚང་ཅིག་ད་མ་གིའི་རྟོག་ཞིབ་ཚོགས་ཆུང་རེད། རྒྱ་གར་གྱི་གྲོས་ཚོགས་གོང་འོག་རེད། ད་ཁྲིམས་ག་སོ་ཁྲིམས་མཐུན་གྱི་ཐོག་ནས་ད་ངོས་ལེན་ཆ་ཚང་གྲུབ་པའི་ཐོག་ནས་ཁྲིམས་མཐུན་ངོས་ལེན་གནང་བཞག་པ་དེ་གསལ་བསྒྲགས་གནང་ཚར་ཡོད་རེད། 2010ནང་ལོགས་ལ། ད་དེ་བརྒྱུད་རིམ་དེ་རྦད་དེ་ཆ་ཚང་ཅིག་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་རྒྱ་གར་ནང་ལ་གསོ་བ་རིག་པ་ངོས་ལེན་གནང་བཞག་པ་དེ་བོད་ཀྱི་གསོ་བ་རིག་པ་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད། གནས་སྟངས་ག་འདྲ་ཆགས་ཀྱི་རེད་ཟེར་ནས་བློ་དོགས་གནང་མཁན་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་དགོངས་གཞི་གཙོ་བོ་འདྲ་པོ་དེ་རྒྱ་གར་གཞུང་ནང་ལོགས་ལ་གསོ་བ་རིག་པ་དེ་ཁྲིམས་མཐུན་ངོས་ལེན་ཅིག་མ་བྱུང་པ་ཡིན་ན། ས་གནས་འདི་ལ་ང་རང་ཚོ་ཨེམ་ཆི་ཚོ་ལག་ལེན་བྱེད་པའི་སྐབས་ལ་ཁྲིམས་མཐུན་ཡོང་གི་རེད་ཡོང་གི་མ་རེད་དྲི་བ་དེ་དེ་ཆགས་བསྡད་ཡོད་རེད་བ། དེ་འདྲའི་དམིགས་ཡུལ་ཅིག་ལ་གཞི་བཞག་པའི་ཐོག་ནས་ཁྲིམས་མཐུན་ལག་ལེན་བསྟར་ཡས་ཆེད་དུ་ལ་ད་ཁྲིམས་མཐུན་ངོས་བཞེས་ཡོང་བ་བྱས་ལ་ད་ལྟ་ང་ཚོས་ངོས་འཛིན་ད་ག་རང་ཞུ་བསྡད་ཡོད་རེད། ད་ག་ནང་བཞིན་ངོས་ལེན་གནང་ཡོད་རེད། ད་དེ་ད་ལྟའི་ཆ་ལ་ཉིས་སྟོང་ག་སོ་ནས་10ནས་ད་ལྟ་བར་དུ་ལ་དམིགས་བསལ་གལ་བྱུང་ཡོད་མ་རེད། ད་ལྟ་ཉེ་ཆར་2014ནང་ལོགས་ལ་སྨན་པའི་ལྷན་ཚོགས་ལ་སྤྱི་ཟླ་བདུན་པ་དང་10པ་བྱས་རྗེས་སྨན་པའི་ལྷན་ཚོགས་རེད། སློབ་གྲྭ་ཁག་གི་འཐུས་མི་རེད། ཚང་མ་ལ་རྒྱ་གར་གཞུང་གི་ད་སྨན་གྱི་ལྷན་ཚོགས་ནས་ཚོགས་འདུ་ཐེངས་མ་གཉིས་སྐོང་ཚོགས་གནང་ཡོད་རེད། ད་ཚོགས་འདུ་དེ་གཙོ་བོ་གལ་ཆེ་དང་པོ་དེ་ད་གསོ་བ་རིག་པ་ངོས་ལེན་གནང་ཚར་བའི་རྗེས་ལ་ད་སྲོལ་རྒྱུན་གཞན་པ་ནང་བཞིན་བྱས་བྱས་གསོ་བ་རིག་པའི་སློབ་གྲྭ་མཐོ་སློབ་བསྟི་གནས་ཁང་བཙུགས་ཡས་ཆེད་དུ་ལ་གསོ་བ་རིག་པ་རང་གི་བསླབ་གཞི་རྩ་འཛིན་ཚང་མ་བཟོ་དགོས་ཀྱི་རེད། ད་དེ་བཟོ་ཡས་དེ་རྒྱ་གར་གཞུང་གིས་བཟོ་ཐུབ་ཀྱི་མེད་པ་དང་ང་རང་ཚོའི་གསོ་བ་རིག་པའི་ལག་ལེན་བསྟར་མཁན་བཟོ་དགོས་དུས་ད་མཁས་པའི་ཚོགས་ཆུང་ང་ཚོ་མར་བསྐོངས་བྱས་གསོ་བ་རིག་པའི་ལག་ལེན་བསྟར་ཡས་ཀྱི་བསླབ་གཞི་རྩ་འཛིན་སྒྲིག་གཞི་དེ་གང་ལ་གང་འཚམ་ཅིག་ཡར་ཕུལ་བ་རེད་ལ། དེ་ག་སོ་ནས་ང་ཚོ་སྨན་པའི་ལྷན་ཚོགས་གཅིག་པུས་ཐག་བཅད་ནས་ཕུལ་ཡས་འདྲ་གལ་ཆགས་ཀྱི་ཡོད་མ་རེད། དེ་སློབ་གྲྭ་ཁག་གི་འཐུས་མི་རེ་ཡོངས་རྫོགས་ལ་ང་ཚོ་ཚོགས་འདུ་བྱས་གྲོས་བསྡུར་བྱས་པའི་ཐོག་ཕུལ་བ་རེད། ལྷག་པར་དུ་ད་བསླབ་གཞི་རྩ་འཛིན་སྒྲིག་གཞི་དང་ད་མ་འོངས་པ་གསོ་བ་རིག་པའི་བསྟི་གནས་ཁག་གི་ཉུང་མཐའི་གི་ཆ་རྐྱེན་ཟེར་རྒྱུ་རེད། མཐོ་སློབ་ཁང་ལ་ནི་ཉུང་མཐའི་གི་ད་མི་ནི་མམ་ད་ཉུང་ཤོས་ཀྱི་ད་ཆ་རྐྱེན་ག་རེ་ག་རེ་དགོས་ཟེར་ནས་དེ་ད་ལྟ་ནས་ང་རང་ཚོའི་གསོ་བ་རིག་པའི་བསྟི་གནས་ཚང་མས་སོ་སོ་ལ་སྤེལ་བའི་གི་ཆ་རྐྱེན་མ་བཟོས་པ་ཡིན་ན་མཇུག་མ་ལག་ལེན་དངོས་སུ་འགོ་བཙུགས་ཡོང་དུས་ཙམ་པ་ལ་མཐོ་པོ་ཞེ་པོ་ཞིག་བཞག་པ་ཡིན་ན་ཨ་ནི་དེབ་སྐྱེལ་བྱེད་པའི་སྐབས་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་བྱས་བྱས། ད་ལྟ་འདི་ང་ཚོའི་རྒྱ་གར་གཞུང་གིས་སྤྱི་ཟླ་10པ་ལ་ཚོགས་འདུ་ཚོགས་པའི་རྗེས་ཀྱི་ད་ཁྱེད་རང་ཚོ་ཉི་མ་90ནང་ལོགས་ལ་ཧི་མ་ཅལ་གཙོ་བོ་གྱུར་པའི་མངའ་སྡེ་སོ་སོ་ལ་ཕར་བཀྲམ་གྱི་ཡིན། ནས་ཉི་མ་90ནང་ལ་བསམ་ཚུལ་སྤུངས་དགོས་རེད། སྤུངས་མ་སྤུངས་པ་ཡིན་ན་ཉི་མ་90རྗེས་ལ་རྒྱ་གར་གཞུང་ནས་ཁོང་ཚོས་ཀྱི་མ་ག་ལ་གཏན་འབེབས་བྱེད་ཀྱི་རེད་གསུང་དགོས་རེད། ད་དེ་སྨན་པའི་ལྷན་ཚོགས་འགན་མ་བཟོད་པ་འདྲ་བོ་ཆགས་བྱས་བྱས། དེ་རིང་ཉི་མ་གཉིས་ཚོགས་འདུ་ནང་ལ་དམིགས་བསལ་གྱི་འགྲོ་སོང་བཏང་བྱས་ཚོགས་འདུ་སྐོང་ཚོགས་ཞུས། སློབ་གྲྭ་གི་འཐུས་མི་ཚང་མ་སྐོང་ཚོགས་གནང་བྱས་ཉི་མ་གཉིས་ལྷག་པར་འདིའི་སྔོན་ལ་ཉི་མ་ཡང་བསྐྱར་ཉི་མ་གཉིས་བྱས་བྱས་པའི་དེ་བསླབ་གཞི་རྩ་འཛིན་སྒྲིག་གཞི་དང་ད་ཉུང་མཐའི་ཆ་རྐྱེན་རེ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 ་བྱས་དོན་ཚན་རེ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 ་མར་ཕྱིན་བྱས་རྒྱ་གར་གཞུང་ཁྲིམས་དང་མཐུན་པའི་ཐོག་ནས་ཆ་ཚང་བཟོ་བཅོས་བརྒྱབ་བྱས་ད་ནི་ཧང་སང་ཡས་ཀྱི་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་མ་འོངས་པ་ཡིན་ནའི་རྒྱ་གར་གཞུང་ལ་ཕུལ་བྱས་གསོ་བ་རིག་པའི་ལག་ལེན་བསྟར་བ་ཡིན་ན་གསོ་བ་རིག་པ་དེ་ཚད་ལྡན་སློབ་སྦྱོང་བྱེད་ས་ཞིག་དང་གནས་སྟངས་གནས་ཚད་གང་ལ་གང་འཚམ་ཡོད་པ་ཅིག་ཚང་མས་ཀྱི་གང་སོང་ནས་ཡིད་ཆེས་ཡོད་པ་ཅིག་ཆགས་སོང་། འདི་ད་ ད་ལོའི་ཚོགས་འདུ་འདི་ལ་གལ་ཆེན་པོ་ཞིག་ཐོག་ནས་གཏན་འབེབས་ཤིག་གནང་ཐུབ་ཡོད་རེད། ད་འདི་ད་ལྟ་ང་ཚོའི་གོམ་པ་དང་པོ་རུ་ཆགས་བསྡད་ཡོད་རེད། ད་ད་རུང་རིམ་པས་ཀྱི་ལས་ཀ་བྱས་པ་ལས་བྱེད་རྒྱུ་མང་བ་རུ་ག་རེ་ཡོད་ཟེར་ན། ད་དེ་ནས་སློབ་གྲྭ་ཁག་དེབ་སྐྱེལ་བྱེད་ཕྱོགས་རེད། ད་དེ་ནས་སྨན་སྦྱོར་ལ་སོགས་པ་དང་ཨེམ་ཆི་དེབ་སྐྱེལ་བྱེད་ལ་སོགས་པ་ད་ནི་ག་བརྒྱུད་རིམ་མང་པོ་ཡོད་དུས་ཙམ་པ་འདི་ད་ལྟ་འདི་དང་འདི་ཡོང་གི་རེད་བྱས་བྱས་ང་ཚོས་ཞུ་ཐུབ་ཡ་འདྲ་གང་ཡང་མི་འདུག་ད་རིམ་པས་རིམ་པས་ཡོང་དུས་ཙམ་པ་སློབ་གྲྭ་ཁག་ཚང་མ་ང་ཚོས་དུས་ནས་དུས་སུ་ཡར་བསྡུ་སྐོང་ཞུས་བྱས་ག་རེ་གནང་ན་ཡག་ག་འདུག་ཆ་ཤས་ག་རེ་ག་རེ་ལེན་དགོས་ཀྱི་རེད་ཟེར་འདི་ཐུན་མོང་ཐོག་ནས་གཅིག་སྒྲིལ་ནུས་པ་ཞིག་སྤུངས་བྱས་མ་བྱས་པ་ཡིན་ན། ད་གསོ་བ་རིག་པ་དེ་ཁ་ཐོར་ཅིག་ཕྱིན་པ་ཡིན་ན་མ་འོངས་པ་ག་ལེ་ག་ཉམས་ཆག་འགྲོ་ཡས་དང་། མ་འོངས་པ་ཕུགས་བརྟན་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་དུས་དེ་ང་ཚོ་གི་ད་རེས་ཚོགས་འདུའི་དམིགས་ཡུལ་གཙོ་བོ་གཅིག་དེ་ཆགས་བསྡད་ཡོད་ཞུ་ཡིན་ནོ། བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་དེ་བཞིན་ཕྱི་ལོ་2004་ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་18་པའི་ནང་གསེས་གཉིས་པ་དང་གསུམ་པའི་དགོངས་དོན་བོད་ཀྱི་གསོ་བ་རིག་པའི་སྨན་དང་སྨན་སྦྱོར། སྨན་གྱི་སློབ་གཉེར་ཁང་དང་དེ་ནས་སློབ་ཐོན་སྨན་པ་རྣམས་ཚད་འཛིན་ངོས་ལེན་དེབ་སྐྱེལ་སྟངས་འཛིན་ཆེད་དུ་གསར་འཛུགས་གནང་བ་ཞིག་ཡིན་པ་རེད། ད་ལྟའི་ཆར་ཆེས་མཐོའི་སྨན་པའི་ལྷན་ཚོགས་འོག་ཕྱི་རྒྱལ་ནང་ས་གནས་འབྲེལ་མཐུད་པ་གྲངས་17་དང་། དེབ་སྐྱེལ་སྨན་པ་གྲངས་450། མི་རིགས་འདྲ་མིན་གྱི་བོད་སྨན་མཐུན་གྲོགས་ཚོགས་མི་གྲངས་50་བཅས་ཡོད་པ་རེད་འདུག་དེ་ནས་གཤམ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་སེམས་སྒོམ་སྟངས་ས་བཅད་བཞི་པ་དང་ལྔ་པ་ངོ་སྤྲོད་གནང་བ་དེ་གཅིག་གཟིགས་རོགས་གནང་། བདག་གཞན་བརྗེ་བ་ཟེར་དེ་བཞི་པ་རེད་བ། བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བདག་གཞན་བརྗེ་བ། བདག་གཞན་བརྗེ་ཟེར་དེ་བདག་གཞན་ཡིན་གཞན་བདག་ཡིན་འདི་བརྗེ་དེ་མ་རེད། དེ་བརྗེ་པོ་རྒྱག་དགོས་ཡ་ཁོ་རང་ཡོད་མ། ཁོ་རང་ཡིན་པ་རེད་བ། བདག་བདག་རེད། གཞན་གཞན་རེད་བ། ད་ག་རེ་བརྗེ་པོ་དགོས་པ་རེད། བདག་གི་སྟེང་དུ་བསམ་བློ་དེ་དང་གཞན་གྱི་སྟེང་དུ་བསམ་བློ་གཉིས་དེ་བརྗེ་པོ་རྒྱག་བདག་གི་སྟེང་དུ་ག་རེ། གཞན་ལས་བདག་གཅེས་པར་འཛིན་པའི་བསམ་བློ་ཞིག་ཡོད་རེད་བ། དེ་ཕར་སྐྱོན་མཐོང་ནས་དེ་ཕར་མེད་པ་བཟོས་ནས། བདག་ལས་གཞན་གཅེས་པ་མ་རེད་ད། ད་ནས་བཟུང་སྟེ་གཞན་དེ་བདག་ལས་ཀྱང་གཅེས་པ། བདག་ལས་ཀྱང་གཞན་བས་གཅེས་པ་རེད། དེ་བསམ་བློ་བཏང་ནས་བསམ་བློ་དེ་ཕར་བཏང་། ནམ་རྒྱུན་ག་རེ། གཞན་ཟེར་དུས་བདག་ལས་ཀྱང་གཞན་ཡལ་བར་འདོར་དགོས་རེད་བ། སྣང་མེད་རྩིས་མེད་བཏང་དགོས་རེད་བ། ཡལ་བར་འདོར་ཟེར་དེ་སྣང་མེད་རྩིས་མེད་བཏང་ཡ་དེ་རེད་བ། བདག་ལས་གཞན་ཡལ་བར་འདོར་བའི་བསམ་བློ་དེ་ད་ནས་བཟུང་སྟེ་འགྱུར་བ་ཕྱིན་ནས་དེ་བདག་གི་སྟེང་དུ་ཚུར་འཁྱེར་ཡོང་རེད་བ། བདག་སྣང་མེད་རྩིས་མེད་བཏང་། གཞན་ལ་ཕན་ན་འགྲིག་གི་འདུག་གཞན་ཡག་པོ་བྱུང་བ་ཡིན་ན་བདག་ག་རེ་བྱས་ན་བྱེད་ཟེར་ནས་བདག་བློས་གཏོང་གི་བསམ་བློ་དེ་དགོས་རེད་ད། བྱང་ཆུབ་སེམས་སྒོམ་གྱི་ཡིན་ལབ་ནས་བདག་བློས་གཏོང་ཡ་དེ་མེད་ན་ཁག་པོ་ཞེ་པོ་རེད། བདག་ཏོག་ཙམ་བློས་གཏོང་དགོས་རེད། བདག་གི་ཨ་ནི་བདེ་བ་བློས་བཏང་ཡ། བདག་གི་དོན་དག་བློས་བཏང་ཡ། བདག་གི་དུས་ཚོད་བློས་བཏང་ཡ། བདག་གི་ལུས་ཀྱི་ནུས་པ་བློས་བཏང་ཡ། བདག་གི་སེམས་ཀྱི་སྙིང་སྟོབས་བློས་བཏང་ཡ། དེ་འདྲ་ཅིག་དགོས་རེད། ནམ་རྒྱུན་ག་དུས་ཡིན་ན་ཡང་སོ་སོའི་གཟུགས་པོ་འདི་དང་བེད་སྤྱོད་དེ་སོ་སོའི་དོན་དག་རྐྱང་རྐྱང་། སོ་སོའི་སེམས་འདི་བེད་སྤྱོད་དེ་སོ་སོའི་དོན་དག་རྐྱང་རྐྱང་། བསམ་བློ་ཅིག་བཏང་ན་ཡང་ང་ག་རེ་བྱེད་དགོས་འདུག་ང་ག་རེ། ཡང་ན་ཨ་ལས་ཏོག་ཙམ་རྒས་ན་ངའི་ཁྱིམ་ཚང་འདི་མ་གཏོགས་ཡོད་མ་རེད་པ། ལུས་ཀྱི་བྱ་བ་ཅིག་བྱེད་པ་ཡིན་ན་ངའི་གི་དོན་དག་དང་ངའི་ཁྱིམ་ཚང་འདི་མ་གཏོགས་ཡོད་མ་རེད། དེ་མ་ཡིན་པ། མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་དག་ལ་བསམ་བློ་བཏང་ཡ། མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་བདེ་དོན་ལ་བསམ་བློ་བཏང་ཡ། མ་ནམ་མཁའ་དང་མཉམ་པའི་སེམས་ཅན་སྡུག་བསྔལ་ལས་བྲལ་བསམ་བློ་བཏང་ཡ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ཡ་ཕན་ཐོགས་སྒྲུབ་པའི་བྱ་བ་བསམ་བློ་བཏང་ཡ། དེ་འདྲས་དེ་ད་སླེབས་དགོས་ཀྱི་རེད། དེ་འདྲས་ཡིན་པ་ཡིན་ཙང་བདག་བློས་བཏང་ན་མ་གཏོགས་རྩ་བ་ཉིད་ནས་ཡོང་གི་མ་རེད། ད་དྲི་བ་ཅིག་སླེབས་སྲིད་ཀྱི་རེད། ཨ་ཙི་བདག་བློས་བཏང་ན་ག་ནས་འགྲིག་ཨ་ནི་རྦད་ཁོ་ར་ཅིག་བདག་ཁོ་རང་གི་དོན་དག་ཅིག་གྲུབ་མེད་པ་ཡིན་ན། ཨ་ནི་གཞན་གྱི་དོན་ག་འདྲས་སེ་སྒྲུབ་དགོས་རེད་ལབ་པ་ཡིན་ན། བྱས་ཙང་གནད་འགག་འདི་རེད། དངོས་གནས་དྲང་གནས་ཀྱི་རིག་པ་དང་ཉམས་མྱོང་ཐོག་ནས་བལྟས་ན། ཇི་ཙམ་གྱིས་གཞན་ལ་ཕན་སེམས་སྐྱེས། གཅེས་འཛིན་བྱས། གཞན་ལ་ཕན་བཏགས་པ་དེ་གིས་རང་གི་དོན་དག་མ་འགྲུབ་ན་བསམ་ན་ཡང་རང་བཞིན་གྱིས་འགྲུབ་ཡོང་གི་རེད། རེད་བ། དཔེར་ན་བདག་ཅག་གི་སྟོན་པས་ཀྱིས་གཞན་རང་གཅེས་འཛིན་བློས་བཏང་ནས་གཞན་གཅེས་འཛིན་ཉམས་སུ་བླངས་པ་ལ་བརྟེན་ནས་ཁོ་རང་ཞལ་བཞུགས་པའི་གནས་སྐབས་ལ་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་བསྒྲུབས་ནས་ཁོ་རང་ཡིན་པ་ཡིན་ན་ཀུན་གྱི་སྤྱི་གཙུག་ལ་བཀུར་ཡ་དང་ཁོ་རང་ལ་ཡ་བསོད་སྙོམས་ཕུལ་མཁན་ཁེངས་བསྡད་ཡོད་རེད་བ། ཁོང་མྱ་ངན་ལས་འདས་ནས་ལོ་2500་ལྷག་ཙམ་ཕྱིན་ཚར་རེད་དེ། ཁོང་གི་སྐུ་ཡན་ཆད་ལ་མཆོད་པ་ཕུལ་ཡ་ཡོང་གི་ཡོད་རེད་བ། རེད་དེ་ག་འདྲས་སེ་ཡོང་གི་ཡོད་རེད། རེད་བ། ད་དེ་ནང་བཞིན་གཅིག་གི་ཐོག་ནས་སོ་སོའི་གི་རྩ་བའི་བླ་མ་གིས་མཚོན་པའི་དེ་ཚོ་ལ་གཟིགས་དང་། བདག་བློས་བཏང་གཞན་གཅེས་པར་འཛིན་པའི་གཅེས་འཛིན་བཅས་ཀྱི་གཞན་དོན་འབའ་ཞིག་དགོངས་པ་དེ་གིས་ཁོང་གི་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། སྐུ་གསུང་ཐུགས་ཀྱི་ཡོན་ཏན་དང་ཁོང་གི་དོན་དག་སྒྲུབ་སྟངས་དེ་ལ་གཅིག་ལྟོས་དང་། དཔེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། བདག་རྦད་དེ་ཕར་བློས་བཏང་། རང་གཅེས་འཛིན་རྦད་དེ་བློས་བཏང་ནས། སྤྱིར་མཐའ་ཡས་པའི་སེམས་ཅན། ཡང་སྒོས་འཛམ་བུ་གླིང་གི་སེམས་ཅན། དེའི་ནང་ནས་ཀྱང་ཨ་ནི་བོད་མི། རང་ལ་ལས་དབང་གིས་འཕྲད་བཞག་པའི་བོད་མི། དེ་དག་གི་པའི་སྤྱི་དོན་དང་། བོད་མི་སྤྱི་ཡི་བདེ་དོན་འབའ་ཞིག་ལ་དགོངས་པ་བཞེས་ནས་སྐུ་ལས་བསྐྱོན་བསྐྱོན་བསྐྱོན་པ་ཡིན་ཙང་། ད་ ད་ལྟ་འཛམ་གླིང་འདི་ནང་ལ་ཁོང་ལ་སྐད་གྲགས་དགོས་ཀྱི་ཡོད་མ་རེད་དེ་སྐད་གྲགས་སླེབས་བསྡད་ཡ། ཁོང་ལ་ཡ་ཨ་ནི་ཅིག་གི་ནོར་དགོས་ཀྱི་ཡོད་མ་རེད་ནོར་སླེབས་བསྡད་ཡ། ཁོང་ལ་ཡ་མཐོ་གོ་ས་དགོས་ཀྱི་ཡོད་མ་རེད་དེ་མཐོ་གོ་ས་རང་བཞིན་གྱི་མི་གིས་ཕུལ་ཡོང་ཡ། དེ་གི་དེ་ག་ནས་བྱུང་རེད་ཟེར་ན། བདག་བློས་བཏང་གཞན་གཅེས་པར་འཛིན་པ་དེ་ལ་བརྟེན་ནས་བྱུང་རེད། དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་བདག་བློས་གཏོང་ཡ་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། ད་བདག་བློས་བཏང་ཟེར་དེ་ག་རེ་རེད། གཞན་དོན་གྱི་བསམ་བློ་བཏང་ནས་གཞན་དོན་སྒྲུབ་པའི་སྐབས་ལ་མི་ཚོ་གིས་བདག་ལ་ག་རེ་བྱེད་ཀྱི་ཡིན་ནའི་བྱས། བདག་ལ་ཁ་ནས་སྐད་ཆ་ག་རེ་བཤད་ཀྱི་ཡིན་ནའི་བཤད། བཟང་ངན་ག་རེ་ཡིན་ནའི། བདག་ལ་ཡ་ཅིག་གི་བདག་གི་ལུས་ལ་ཉེས་རྡེག་བཏང་ཡག་གི་མཚོན་པའི་བསད་ཡག་གི་མཚོན་པའི་ག་རེ་བྱེད་ཀྱི་ཡིན་ནའི་བྱས། བདག་གི་ལུས་དང་སེམས་ལ་ཨ་ནི་ཅིག་བདེ་སྐྱིད་དང་གནོད་པ་གང་དང་གང་ག་རེ་བྱུང་པ་ཡིན་ན་ཡང་ང་དེའི་ཐོག་ལ་བསམ་བློ་བཏང་གི་མིན། གཞན་ལ་ཡ་སྡུག་བསྔལ་མེད་པ་ཅིག་དང་གཞན་ལ་བདེ་སྐྱིད་ཅིག་བྱུང་ན་འགྲིག་གི་རེད་ཟེར་ནས་དེ་འདྲའི་བསམ་བློ་གཏོང་ཡག་ཅིག་གི་སྙིང་སྟོབས་ཅིག་སླེབས་ཡོང་ན་དེ་ནི་བདག་བློས་བཏང་ཟེར་དེ་དེ་ནས་ཡོང་དགོས་པ་རེད། སེམས་ཀྱི་གཏིང་ལ་བདག་གི་དོན་དག་ཆ་ཚང་འཆར་གཞི་སྒྲིག་ཁ་ནས་པས་གཞན་དོན་གཞན་དོན་གཞན་གཅེས་འཛིན་གཞན་གཅེས་འཛིན་བཤད་པས། ཁྱོན་ནས་ཁོ་རང་བདག་བློས་བཏང་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ་ཅིག་བྱེད་ཀྱི་ཡིན་ན་བདག་བློས་བཏང་དགོས་དགོས་པ་རེད། ད་དེ་གནད་འགག་ཅིག་རེད་ཤག་དེ་འདྲ་ཡིན་ཙང་སྤྱོད་འཇུག་ནང་ལ། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། གསུངས་ནས་ཨ་ནི་འདུག་སེ་བྱས་ནས་བསམ་བློ་དེ་དཔེ་བསྒོམས་ནས་ཨ་ནི་བདག་གཞན་གྱི་དབྱེ་བ་འབྱེད་དགོས་ཡ་ཅིག་གསུང་གི་འདུག་བ། འོ་ད་དེ་ཞེ་པོ་ཅིག་གི་དེ་རེད་ཤག་ལྷག་པར་དུ་ད་ལྟའི་དུས་ཚོད་དེ་ལ་བདག་གཞན་མཉམ་བརྗེ་གི་བསམ་བློ་དེ་ཨ་ནི་ངས་དངོས་གནས་ང་རང་བསམ་ཚུལ་ལ་ཡ་ཞུས་པ་ཡིན་ན། བདག་གཞན་མཉམ་བརྗེ་གི་བསམ་བློ་དེ་བདག་བློས་བཏང་ནས་གཞན་བསམ་བློ་དེ་སོ་སོའི་རྒྱུད་ལ་ཡོད་ན་སོ་སོ་འདྲ་འདྲའི་ནང་ནས་མི་འདྲ་བ་ཆགས་ཀྱི་རེད། རེད་བ། དེ་འདྲའི་གི་བསམ་བློ་འདིའི་སྒང་ནས་སྤྱི་དོན་ཅིག་སྒྲུབ་པ་ཡིན་ན་སྤྱི་དོན་མང་པོ་སྒྲུབ་ཐུབ་པ་ཡོང་གི་རེད། དེ་འདྲའི་གི་བསམ་བློ་བཏང་ནས་རྒྱལ་ཁབ་ཀྱི་དོན་དག་དང་འཛམ་གླིང་ཞི་བདེ་གི་ལས་དོན་མང་པོ་སྒྲུབ་ཐུབ་ཡ་ཡོང་གི་རེད། བསམ་བློ་དེ་མེད་ན་ཨ་ནི། སྤྱིར་འཛམ་གླིང་ཞི་བདེ་ཆགས་ཡ་མེད་པའི་སྒང་ལ་སོ་སོའི་གི་འཛམ་གླིང་ཞི་བདེ་ཆགས་ཡ་ལ་ཞལ་འདེབས་ཕུལ་ཐུབ་ཡ་ཁག་པོ་ཞེ་དྲག་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་གནད་འགག་དེ་དེ་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་དཔེ་བློ་ཁོག་ཞེ་པོ་ཅིག་དགོས་པ་རེད་ད། བདག་བློས་བཏང་དུས་བློ་ཁོག་དེ་ལས་ཆེ་བ་མེད་པ། སེམས་ཅན་གཞན་གྱིས་ང་བསད་ན་བསད་ཟེར་གྱི་ཡོད་རེད་བ། ཁྱད་པར་གང་ཡང་མེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ཕན་ཐོགས་ན་འགྲིག་གི་འདུག་ཟེར་ནས་བྱས་ཙང་དེ་ཡིན་དུས་བློ་སྟོབས་ཧ་ལས་པ་ཅིག་རེད། འོ་དེ་ཞུ་ཡ་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡེ་ཚེག་org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11་པའི་ཚེས་17་དང་སྤྱི་ཟླ་དང་པོའི་ཚེས་7་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་རྒྱལ། འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་གནང་བདེ་ཡ་མ་གཏོགས་གཞན་ལས་གཞི་གསར་པ་རིགས་འགོ་འཛུགས་བྱས་ན་ངན་པ་ཡིན། ལྷག་པར་དུ་བག་མེད་རྣམས་ཀྱིས་བག་མ་གཏོང་བ་དང་ལེན་པ་ཆང་སའི་རྟེན་འབྲེལ་སོགས་ངན་པས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།